བཤད་ཡོད་རེད། དེ་བཤད་ཀྱི་ཡོད་པ་དེ་དཔེར་ན་མཁན་ཆེན་ཞི་འཚོ་གི་གཞུང་། བཙུན་པ་བློ་བརྟན་འགོག་པའི་སྐབས་སུ། མཁན་ཆེན་ཞི་འཚོ་གི་གཞུང་སྡེ་སྣོད་རྣམ་པར་འབྱེད་པའི་དཀའ་འགྲེལ་ཟེར་གྱི་ཡོད་རེད་བ། དེ་ནང་ལ་བཙུན་པ་བློ་བརྟན་ལ་དེ་ལ་ཕར་དྲི་བ་དྲིས་ལན་གྱི་ཚུལ་དུ་གསུངས་པའི་སྐབས་སུ་ག་རེ་རེད་ཟེར་ན་ནི། བཙུན་པ་བློ་བརྟན་ན་རེ་ཀུན་རྫོབ་ནི་གཞི་མེད་པར་མི་རུང་ངོ་ཞེས་ཟེར་བ་དེ་ཡི་དོགས་པ་སེལ་བའི་ཕྱིར་ཀུན་རྫོབ་འདི་ནི་གཞི་མེད་པར་ཞེས་བྱ་སྨོས་ཏེ། རྟེན་མེད་པར་མི་རུང་བ་ཞེས་བརྗོད་པར་མི་ནུས་ཏེ་ཟེར་ནས། དེ་ནས་མར་ག་རེ་གསུངས་རེད་ཟེར་ན། ཡང་དག་པའི་གཞི་དང་ལྡན་པ་ནི་འགའ་ཡང་དངོས་པོ་གང་ཡང་མི་སྣང་ངོ་། ཤིང་ལ་སོགས་པ་གདགས་པའི་གཞི་ཡལ་ག་ལ་སོགས་པ་སྣང་བ་མ་ཡིན་ནམ་ཞེ་ན། ཐ་མ་དེ་ལན་ག་རེ་སྤྲད་ཡོད་རེད། འདི་ལྟར་ཤིང་ལ་སོགས་པ་གདགས་པའི་རྒྱུ་ནི་ཡལ་ག་ལ་སོགས་པ་ཡིན་པར་འགྱུར་ལ། ཡལ་ག་ལ་སོགས་པ་དེ་ཡང་ཆ་ཤས་དང་བཅས་པའི་ཕྱིར་དེ་ཡི་ཆ་ཤས་ཀྱི་གཟུགས་ཀྱང་གཞན་ཡིན་ནོ། དེ་ནས་མར་མཐའ་དེ་ནས་ག་རེ་གསུངས་རེད་ཟེར་ན་ནི། ཅེས་བྱ་བ་དེ་ལྟ་བུ་ལ་སོགས་པའི་ཕྱོགས་ཐ་དད་པའི་ཕྱིར་ན་མེད་པ་ཁོ་ན་ཡིན་ན། ཤིང་ལ་སོགས་པ་ཀུན་རྫོབ་པ་གདགས་པའི་རྒྱུ་དེ་ལྟ་བུ་ག་ལ་ཡོད་དེ་མེད་པ་ཁོ་ནའོ་ཟེར་ནས་གདགས་གཞི་ཕྲ་མོ་ནས་གཞི་མེད་རྩ་བྲལ་དག་རུ་ཞེས་བྱ་འདོད། རེད་བ། དེ་ཡིན་དུས་ཙམ་པ་འདི། དེ་ཡིན་དུས་ཙམ་པ་འདི་ཐ་སྙད་ཚད་གྲུབ་བྱ་རྒྱུ་མི་ཡིན་པ་དང་ཆོས་དེ་གཞི་མེད་རྩ་བྲལ་ཡིན་པ་དེ་ཐལ་འགྱུར་བའི་ཁོ་ནས་ཁྱད་ཆོས་ཀྱི་མེད་ས་རེད་མི་འདུག་ཟེར། བླ་མ་མི་ཕམ་ཡང་ག་རེ་ཟེར་དགོས། དགའ་ལྡན་ཉིན་བྱེད་ནང་མགོ་དེ་ལ་ད་རུ་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཟེར་དེ་ནི་ཐལ་འགྱུར་བའི་ཁོ་ནས་ཁྱད་ཆོས་གང་ཡང་མ་རེད། དེ་རང་རྒྱུད་པ་ཚོ་ཁས་ལེན་གི་རེད་ཟེར་ནས་དེ་འདྲ་གསུངས་ཡོད། དེའི་གི་ད་དུང་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཁུངས་ཡང་ག་རེ་ཡོད་རེད་ཟེར་ན། དབུ་མ་སྙིང་པོ་ནང་ལོགས་ལ། སློབ་དཔོན་གྱིས་བཤད་པ། གལ་ཏེ་བུམ་སོགས་གཅིག་མཐོང་བས་མཐོང་ལ་བརྟེན་ཚེ་དོན་མེད་དེ། མངོན་སུམ་དང་ནི་གྲགས་པ་ཡང་། གནོད་པས་གནོད་པར་འགྱུར་ཞེ་ན་ཟེར། དེའི་ཁ་ཐུག་དེ་ལ་ག་རེ་ཡོད་རེད་ཟེར་ན། ཁ་ཅིག་འདི་སྐད་ཅེས། བུམ་པ་ལ་སོགས་པ་ལྟར་འཇིམ་པ་དང་དབྱུག་གུ་དང་འཁོར་ལོ་དང་སྲད་བུ་དང་། ད་དེའི་ལུང་ཆ་ཚང་དྲངས་ན་མང་པོ་རེད་འགྲོ་གི་འདུག་བུམ་པ་ཟེར་དེ་ཡོད་རེད་བ། ག་རེ་ཟེར་ན་བཟོ་མཁན་བཟོ་ཡག་གི་འཇིམ་པ་ཡོད་རེད། བཟོ་བྱེད་ཀྱི་དབྱུག་གུ་ཡོད་རེད། འཁོར་ལོ་ཡོད་རེད། ནི་སྲད་བུ་ཡོད་རེད། དེ་ནང་བཞིན་དུ་ཆུ་ཡོད་རེད། དེ་རྫ་མཁན་གང་ཟག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཆ་ཚང་འཛོམས་ནས་བུམ་པ་ཟེར་དེ་གྲུབ་བཞག་པ་རེད། དེ་ཡིན་དུས་ཁྱོད་བུམ་པ་མེད་ཟེར་དེ་ག་རེ་རེད། དེ་མ་ཚད་དེ་ནི་ག་རེ་ཟེར་དགོས། ང་ཚོ་དཔེར་ན། ཤིང་ཕ་གི་ན་ཡོད་པའི་དངོས་པོ་དེ་ཆོས་ཅན། ཡོད་དེ་མངོན་སུམ་ལ་སྣང་བའི་ཕྱིར། གལ་སྲིད་མངོན་སུམ་ལ་སྣང་བཞིན་དུ་ད་དུང་མེད་ཟེར་ན་ནི་འཇིག་རྟེན་གྱི་གནོད་པ་ལ་སོགས་པའི་གི་བབ་གི་མ་རེད་བ་ཟེར་ག་ཟེར། དེའི་ལན་དེ་ག་རེ་རེད་ཟེར་ན། ཁོ་བོ་ཅག་གིས་ཀ་བ་དང་བུམ་པ་དང་དེ་ཚོ་ཡོད་ཟེར་དེ། ཐ་སྙད་སྒྱུ་མ་དང་རྨི་ལམ་ལྟ་བུར་འཁྲུལ་པའི་སྣང་བར་རྩོམ་མ་གཏོགས་དོན་ལ་བརྟེན་ནས་ཡོད་པ་ཁས་ལེན་གྱི་མེད་ཟེར་ནས། དེའི་མཇུག་ཐོག་དེ་ལ་ད་ག་རུ་དུས་སུ་བྱས་ནས། ག་རེ་ཟེར་དགོས། ང་ཚོ་གི་སློབ་དཔོན་ལེགས་ལྡན་འབྱེད་དུས་སུ་བྱས་ནས་ལན་གནང་དུས། དེ་ཡིན་དུས་དབུ་མ་རང་རྒྱུད་པ་འདི་ཚོ་ཡང་ཇི་ལྟར་སྣང་ནས་ངོ་བོའི་ཕྱིར་ཟེར་བའི་སྐབས་སུ་ཆོས་དེ་དང་དེ་ཟེར་དེ་ཡོད་ཟེར་དེ་སྣང་ཙམ་པོ་དེ་བློ་ལ་སྣང་བ་ཙམ་གྱི་ཆ་ནས་ད་ག་རུ་བཞག་དགོས་རེད་མ་གཏོགས། དེ་ལ་ཕར་དཔྱད་པ་ཅིག་བྱས་ན་རེད་བ། གལ་ཏེ་རིགས་པའི་སྟོབས་ཀྱིས་ནི་འདི་ལ་དཔྱད་པ་མི་འཇུག་གོ། ག་རེ་ཟེར་དགོས། དཔྱད་པ་གཞན་དུ་འགྲོ་གི་རེད་ཟེར་ཚིག་ཅིག་ཡོད་བ། ད་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་རེད་བ། ལུང་དེ་མང་དྲགས་ནས། དུས་སུ་བྱས་ཏེ་དབུ་མ་རང་རྒྱུད་པ་དེ་ཚོ་ཡང་ཐ་སྙད་ཚད་གྲུབ་དེ་བྱ་རྒྱུ་ཤེས་གི་མི་འདུག་ཟེར་ནས། དབུ་མ་རང་རྒྱུད་པའི་གཞུང་དང་འབྲེལ་བའི་སྒོ་ནས་ཐ་སྙད་ཚད་གྲུབ་ཁས་མི་ལེན་ཚུལ་དང་། དབུ་མ་ཐལ་འགྱུར་བ་ལ་སོགས་ཁས་མི་ལེན་ཚུལ་དེ་ད་ག་རུ་དུས་སུ་བྱས་ནས་གསལ་བསྡད་ཀྱི་འདུག་ཟེར། ད་དེ་ཚོ་རིགས་པའི་སྒོ་ནས་བསམ་བློ་བཏང་སོང་ན་ཡང་། ག་རེ་རེད་ཟེར་ན་ནི། འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ནང་ལོགས་ལ། ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡིན་ནི་ཐ་དད་ཕྱིར། དུ་མར་གྲུབ་པར་འདོད་པ། དུ་མར་གྲུབ་པར་འདོད་པ་ཡིན་ཟེར་སྐབས་སུ། རྗེ་བདག་ཉིད་ཆེན་པོ་འདིའི་ཁ་ཐུག་དེ་ལ་འགྲོ་བ་དྲུག་གི་ཆུ་ལ་ལྟ་བ་དེའི་ཚེ་ན། ཆུ་བུམ་པ་གང་གི་ཆ་ཤས་སོ་སོ་ལ་ལྟོས་ཏེ། དེ་དྲུག་ཀ་དེ་འདོད་ན་ཚད་མ་ཡིན་ཟེར་གསུངས་ཤིག་ད་དེ་སྣང་བྱེད་ཀྱི་བློ་ཚང་མ་ཚད་མ་རེད། དེའི་གི་ཡུལ་དྲུག་ཀ་དེ་ཡོད་རེད་གསུངས་ཤིག་ཀུན་མཁྱེན་གོ་རམས་པ་དེ་ཁས་ལེན་དགོས་མ་རེད། བླ་མ་མི་ཕམ་ཡང་དེ་ཁས་ལེན་དགོས་མ་རེད། ལྟོས་ནས་བཞག་པའི་ཚད་མ་ལས་དཔྱད་པའི་གཞི་ཞིག་ཁས་ལེན་ན་ཟེར་སྐབས་སུ། འགྲོ་བ་དྲུག་རང་རང་སོ་སོ་ལ་ལྟོས་ཏེ་ཚད་མ་བཞག་ཡ་མ་གཏོགས་སྤྱི་ཚད་མ་གཏན་ནས་མེད་ཟེར་དེ་འདྲ་གསུངས་ཤིག་ད་དེ་རྗེ་རིན་པོ་ཆེ་གིས་དེ་ནང་ནས་ཆུ་ཁོ་རང་ད་ག་རང་རྣག་ཡིན་པ་སྣང་ཤེས་ཡོད་མ་རེད། རྣག་གཉིས་ཀ་རེད་གོ། དེའི་ཆུ་ཡི་ཆ་ཤས་ཅིག་རྣག་ཡིན་པ་སྣང་ཤེས་ཡོད་རེད། ཆུ་ཡི་ཆ་ཤས་ཅིག་རྣག་རེད་གསུང་དགོས་ཤིག་ད་དེ་ལ་སྐབས་སུ་དེའི་ཁ་ཐུག་དགེ་བསྙེན་བཙུན་པ་གི་བཤད་གཞིར་ཟེར་ནས་དགོངས་པ་རབ་གསལ་ནང་དྲངས་ཡོད་རེད་ལ། དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་ནི། ཆུ་ཡི་ཆ་ཤས་ཅིག་རྣག་མཐོང་གི་རེད། ཆུ་ཡི་ཆ་ཤས་ཅིག་བདུད་རྩི་མཐོང་གི་རེད་གཏན་ནས་གསུངས་ཡོད་མ་རེད། ག་རེ་རེད་ཟེར་ན། དེའི་ནང་ལོགས་ལ། ཆུ་ཀླུང་གི་དངོས་པོ་ལ་རང་རང་གི་ལས་ཀྱི་རྣམ་སྨིན་གྱི་དབང་གིས་ཡི་དྭགས་ཀྱི་རྣག་ལ་སོགས་པས་གང་བར་མཐོང་བ་དང་། དེ་ཉིད་ལ་དུད་འགྲོ་ཉ་ལ་སོགས་པའི་གནས་ཀྱི་ལུས་རྣམ་པར་ཤེས་པ་དང་། མི་རྣམས་ཀྱིས་མངར་བ་དང་དྭངས་བ་དང་བསིལ་བ་ཆུར་རྟོག་ཅིང་ཁྲུས་བྱེད་དང་འཐུང་ངོ་དེར་འཇུག་གོ་གསུངས་ཤིང་། ནམ་མཁའ་མཐའ་ཡས་སྐྱེ་མཆེད་སྙོམས་པར་འཇུག་པའི་ལྷ་རྣམས་ཀྱིས་ནི་ནམ་མཁར་མཐོང་སྟེ་ཟེར་བའི་སྐབས་སུ། དེ་ཉིད་ལ་ཟེར་ནས། ད་ག་རང་ཆུ་ཁོ་རང་ད་ག་རང་ལ་དེ་འདྲའི་གི་མཐོང་ཚུལ་མི་འདྲ་བ་དྲུག་ཡོད་རེད་ཟེར་མ་གཏོགས། ཆུའི་ཆ་ཤས་ཀྱིས་དེའི་སྒོ་ལ་མཐོང་ཚུལ་མི་འདྲ་བ་དྲུག་ཡོད་རེད་ཟེར་ནས་རྒྱ་འགྲེལ་གྱི་གཞུང་གང་ན་ཡང་མི་འདུག་ལ། འདི་ཁ་ཐུག་བཙུན་པ་བཤད་གཞི་དེ་ནང་ལ་མི་འདུག་རེད་བ། དེ་འདི་དེ་ཆུའི་ཆ་ཤས་ཟེར་དེ་གོ་བ་དེ་ལ་ཁུངས་ག་རེ་ཡོད་རེད། ལྷག་པར་དུ་ཆུའི་ཆ་ཤས་ཀྱིས་ཟེར་སྐབས་སུ་དེ་འདྲའི་གི་ཆུའི་ཆ་ཤས་ཀྱིས་ཨ་ནི་རྣག་ཡིན་པ་དང་། ཆུའི་ཆ་ཤས་ཀྱིས་བདུད་རྩི་ཡིན་སོང་ན། ད་དེ་ཚོ་གཟུགས་ཅན་གྱི་དངོས་པོ་རེད་དེ་ར། གཟུགས་ཅན་གྱི་དངོས་པོ་དེ་གོ་ས་གཅིག་གི་སྒོ་ན་དེ་འདྲའི་འདྲ་མི་འདྲ་དྲུག་ཏུ་ག་འདྲས་སེ་གནས་ཐུབ་ཞེས་བ་གཅིག་རེད། གཉིས་ནི། རྩ་ཤེ་གི་འགྲེལ་བ་བོ་དྷ་པཱ་ལི་ཏ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། རབ་བྱེད་18པའི་ཁ་ཐུག་དེ་ལ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། ཇི་ལྟར་ཡུལ་གཅིག་ཁོ་ན་ལ་ཡང་། ལ་ལ་ནི་ཆགས་པར་འགྱུར། ལ་ལ་ནི་ལྡང་བར་འགྱུར། ལ་ལ་ནི་རྨོངས་པར་འགྱུར། དེའི་ཕྱིར་ཉོན་མོངས་པ་རྣམས་ནི་རྣམ་པར་རྟོག་པ་ལས་བྱུང་ངོ་གསུངས་ཤིང་། ཡུལ་གཅིག་ཁོ་ན་ལ་ལ་ཡོད་རེད་མ་གཏོགས། དེ་ནང་ལ་ལ་ཡུལ་གྱི་ཆ་ཤས་གཅིག་ཉིད་ལ་ལྟོས་ནས་ཆགས་པ་སྐྱེ་གི་རེད། ཡུལ་གྱི་ཆ་ཤས་གཅིག་ལ་ལྟོས་ནས་ལྡང་བ་སྐྱེ་གི་རེད། དེ་འདྲའི་གསུངས་མི་འདུག། གཅིག་པ་གཅིག་རྐྱང་རེད། ཆུ་ལྟ་བུ་གཅིག་གིས་འགྲོ་བ་དྲུག་ལ་ལྟ་བ་དེའི་ཚེ་ན། ཁ་ཤས་ཀྱིས་རྣག་མཐོང་གི་རེད། ཁ་ཤས་ཀྱིས་བདུད་རྩི་མཐོང་རེད་ཟེར་ཏེ་ཆ་ཤས་ལ་སྦྱར་བའི་དབང་དུ་བཏང་ན་འདི་ཡང་ཆ་ཤས་ལ་སྦྱར་དགོས་ཀྱི་རེད་བ། ཡིན་ན་ཡུལ་གཅིག་ཁོ་ན་ལ་ཁ་ཤས་ཀྱིས་འདོད་ཆགས་སྐྱེ་གི་རེད། ཁ་ཤས་ཀྱིས་ཞེ་སྡང་སྐྱེ་གི་རེད། ཁ་ཤས་ཀྱིས་ནི་ལ་ལ་ནི་རྨོངས་པ་འགྱུར། གཏི་མུག་ཙམ་སྐྱེ་གི་རེད། དེ་འདྲའི་བྱས་ནས་ཡུལ་གཅིག་ཁོ་ན་ལ་སྦྱར་བཞག་འདུག་དེ་ཡིན་དུས་ཙམ་པ་ལ་ཆུའི་ཆ་ཤས་ཟེར་དེ་ལ་ཁུངས་མི་འདུག་དེ་ཁུངས་ཡོད་ན་བསྟན་དགོས་རེད། དེ་ཡིན་དུས་ཙམ་པ་ལ། དོན་ལ་ཚད་མ་ཟེར་དེ་མེད་པ་དེ་དེ་ལ་ལྟོས་ནས་ཧ་གོ་གི་འདུག་རེད་བ། འོ་འདུག་སེ་རེད། དེ་ནས་ག་རེ་ཟེར་དགོས། དྲི་མ་མེད་པར་བྲིས་པའི་གི་མདོ་འདི་ཚོ་ནང་ལ་ཡང་ད་ལྟ་སློབ་དཔོན་མ་ལ་དང་འཕགས་པ་ཐོགས་མེད་ཀྱིས་གསུངས་པ་ནང་བཞིན་དུ་སྣང་ཚུལ་རིམ་པ་དེ་ང་ཚོ་དཔེར་ན་འགྲོ་བ་དྲུག་ལ་སྣང་ཚུལ་མི་མཐུན་པ་ནང་བཞིན་དུ་སེམས་ཅན་དང་འཕགས་པ། སེམས་ཅན་དང་སངས་རྒྱས་དེ་གཉིས་ཀྱི་སྣང་ཚུལ་དུ་མི་མཐུན་ཚུལ། དཔེར་ན་ཤཱ་རིའི་བུ་དང་ཚངས་པ་རལ་པ་ཅན་དེ་གཉིས་རྩོད་པ་རྩོད་ནས་རྡོ་རྗེ་གདན་དེ་ཚངས་པ་རལ་པ་ཅན་གྱི་ལ་ནི་དག་པའི་ཞིང་དང་ཨ་ནི་ག་རེ་ཟེར་དགོས། དྲི་མ་མེད་པ་ཤིན་ཏུ་ཡིད་དུ་འོང་བ་སངས་རྒྱས་ཀྱི་ཞིང་ཁམས་རེད། ཤཱ་རིའི་བུ་གིས་དེ་འདྲའི་མ་རེད། མ་དག་པ་རེད། ཨ་ནི་ག་རེ་ཟེར་དགོས། རྣག་དང་། རྣག་དང་གད་སྙིགས་དང་དེ་འདྲའི་གི་མི་གཙང་བའི་རང་བཞིན་ཅན་གྱི་རེད་མ་གཏོགས་དག་པ་གང་ཡང་མ་རེད་ཟེར་ནས་དུས་སུ་ཕྱིན་ནས་གསུངས་ཡོད་རེད། དེ་འདྲའི་ཤཱ་རིའི་བུ་གིས་གསུངས་དུས་དེ་སྐབས་དེ་དུས་སྐབས་སུ་ནི་རྡོ་རྗེ་གདན་དེ་གཙང་མ་མ་ཡིན་པ་འདྲ་གསུངས་འདུག་དེང་སང་ཡིན་ན་རྡོ་རྗེ་གདན་གཙང་མ་ཁྱོན་ནས་ཡོད་མ་རེད། དེ་ནས་ཆུ་མོ་ནེ་ར་ཛ་ན་གི་ཆུ་དེ་ཚོ་དང་དེ་ནས་གྲོང་པ་དེ་ཚོ་གི་ཆུ་དེ་ཚོ་ཡར་མར་ཕྱིན་ཚེ་གད་སྙིགས་ཧ་ལས་པ་ཡོད་ས་ཅིག་རེད། ད་ང་ཚོ་སྨོན་ལམ་འདྲ་ཚོགས་པའི་སྐབས་སུ་དགུན་ཁ་དུས་ཚོད་དེ་རེད་དེ་ཡོད་རེད་མ་གཏོགས་ད་དབྱར་ཁ་འདྲ་བོ་ཅིག་ད་འགྲོ་བསྡད་ན་ད་ན་སྐྱེ་གི་རེད་ད་རེད་བ། དེ་འདི་ཤཱ་རིའི་བུ་གིས་གསུངས་དུས་ད་དངོས་གནས་ད་ལྟ་ང་ཚོ་གི་མཐོང་མཐོང་འདྲ་བོ་ཅིག་ད་ཇི་མ་ཇི་བཞིན་ཡིན་ས་རེད། ད་དེ་ནས་ཅིག་མི་གཙང་བ་རྣམ་པ་འདྲ་བོ་ཅིག་གསུངས་འདུག་བ། ཨ་ནི་རྒྱན་གཅིག་གི་རང་བཞིན་ཅན་ཡིན་པ་ཅིག་རེད་ཟེར་དེ་འདྲའི་ཚིག་ནང་ཡོད་རེད། མདོ་གི་ཚིག་ནང་ལ་ད་ག་རང་ཡོད་རེད། ཨ་ནི་དྲང་སྲོང་མ་ལ་དང་ཚངས་པ་རལ་པ་ཅན་གྱིས་ཤིན་ཏུ་ཡིད་དུ་འོང་བ་གཙང་བ་ཡིན་པར་བཤད་རེད། ད་ཁོ་ནི་ཐག་མ་ཆོད་ནས་རྩོད་པ་རྩོད་ནས་སངས་རྒྱས་ལ་དྲི་བ་དྲི་ག་འགྲོ་རེད། དེ་ནས་སངས་རྒྱས་ཀྱིས་དེ་ལ་ལན་ག་རེ་གནང་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ་བཀའ་སྩལ་པ། ཅི་ཉི་མ་དང་ཟླ་བ་ཡོངས་སུ་མ་དག་གམ། རྨི་ལམ་རྣམས་ཀྱིས་ནོངས་སོ། རེད་བ། རྨི་ལམ་ཟེར་ན་ཉི་མ་དང་ཟླ་བ་ལ་འོད་ཡོད་ན་མཐོང་གི་མ་རེད་ལ་རེད། དེ་ནང་བཞིན་དུ་ཁྱོད་རང་ལ་རྨི་ལམ་ནང་ཡུལ་དེ་དག་པ་ཡིན་ན་ཁྱོད་རང་མཐོང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་བཞིན་དུ་ངའི་སངས་རྒྱས་ཀྱི་ཞིང་དུ་ནི་ཤར་ཕྱོགས་ཀྱི་སངས་རྒྱས་རིན་པོ་ཆེ་རྒྱན་བཀོད་པའི་ཞིང་ཁམས་བཞིན་དུ། དེ་ཐུབ་པའི་ཞིང་ཁམས་བཞིན་དུ་རྟག་ཏུ་འདི་འདྲ་བ་སྟེ། ཁྱེད་རྣམས་ཀྱིས་ནི་མ་མཐོང་ངོ་། དཔེར་ན་ལྷ་ཡི་བུ་རྣམས་རིན་པོ་ཆེའི་སྣོད་གཅིག་གི་ནང་ནས་བདུད་རྩི་ཟས་ཟའོ། ཇི་ལྟར་བསོད་ནམས་བསགས་པ་བཞིན་དུ་བདུད་རྩི་ཡི་རོ་སོ་སོར་མྱོང་བར་འགྱུར་རོ། རེད་བ། སོ་སོ་བསོད་ནམས་ཆེ་ཆུང་གི་དབང་གིས་དཔེར་ན་ཟས་ལྟ་བུ་གཅིག་ལ་ཁ་ཤས་ཞིམ་པོ་རེད། ཁ་ཤས་མི་ཞིམ་པ་དེ་འདྲས་མཐོང་གི་རེད། དེ་ནང་བཞིན་དུ་ཁྱོད་རང་ལ་བསོད་ནམས་དམན་པའི་སྟོབས་ཀྱིས་རྡོ་རྗེ་གདན་དེ་མ་དག་པའི་ཞིང་འདྲ་མཐོང་རེད་མ་གཏོགས་ད་ནི་དག་པའི་ཞིང་རེད་ཟེར་ནས་དྲང་སྲོང་མ་ལ་དང་ཚངས་པ་རལ་པ་ཅན་གྱིས་གསུངས་པ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་དུས་སུ་གནང་བ་རེད། ད་འདི་ནི་ལས་སྣང་གི་སྟོབས་ཀྱིས་སྣང་སྟངས་ཀྱི་རིམ་པ་དེ་རང་སྲོང་མ་པཎྜི་ཏ་གི་སྣང་བ་ལྷར་སྒྲུབ་དང་ཐེག་ཆེན་ཚུལ་འཇུག་དེ་ཚོ་ནི་ཧ་ཅང་གི་གསལ་ཁ་རེད། རེད་བ། དུས་སུ་བྱས་ཏེ་སྤྱོད་འཇུག་ནང་ལོགས་ལ་རྣལ་འབྱོར་པ་ཡི་བློ་ཆོས་ཅན། གོང་མ་གོང་མས་དག་གིས་སྣང་ཟེར་ནས། དཔེར་ན་དམྱལ་བའི་མཐོང་ཚུལ་ལ་བརྟེན་ཏེ་ཡི་དྭགས་ཀྱི་མཐོང་ཚུལ་ཅུང་ཟད། ཡི་དྭགས་ཀྱི་མཐོང་ཚུལ་ལས་དུད་འགྲོ་གི་མཐོང་ཚུལ་དེ་ཅུང་ཟད་ཡག་དུད་འགྲོ་གི་མཐོང་ཚུལ་ལས་མི་ཡི་མཐོང་ཚུལ། མི་ཡི་མཐོང་ཚུལ་ལས་ལྷ་ཡི་མཐོང་། ལྷ་ཡི་མཐོང་ཚུལ་ལ་ལྟོས་ནས་སངས་རྒྱས་ཀྱི་མཐོང་ཚུལ་དེ་ཡག་ཟེར་ནས་ལྟོས་འཇོག་གི་ཐོག་ནས་ཚད་མ་ཟེར་ཡོད་རེད། ཡིན་ན་ལྟོས་འཇོག་གི་ཚད་མ་དེ་ཚད་མ་ཨེ་རེད་ཟེར་ན་མ་རེད་ཟེར་གི་རེད། ལྟོས་ནས་བཞག་པའི་ཚད་མ་ལ་དཔྱད་པའི་གཞི་ཞིག་ཁས་ལེན་ན་ཟེར་སྐབས་སུ་ལྟོས་འཇོག་གི་ཚད་མ་ཙམ་མ་གཏོགས་ཚད་མ་ཁས་ལེན་གི་མ་རེད་ཟེར་ནས། ད་ཐ་སྙད་ཚད་གྲུབ་ཀྱི་སྐོར་རིམ་པ་འདྲ་ཅིག་མ་སོང་ན་ངེས་པར་དུ་འཆད་དགོས་ཡ་ཅིག་དུས་སུ་ཡིན་ས་རེད། རེད་བ། དེ་ནས་ཐ་སྙད་ཚད་གྲུབ་དང་དགག་བྱ་གི་སྐོར་རིམ་པ་དེ་དུས་སུ་ཡིན། ད་འདི་ནས་དགག་བྱ་གི་རིམ་པ་དང་ཐ་སྙད་ཚད་གྲུབ་ཀྱི་རིམ་པ་བཤད་པའི་ཞོར་ལ་ཚད་མ་ཟེར་དུས་གཏན་ནས་ཁས་མི་ལེན། གཟུགས་ནི་རྣམ་ཤེས་འདུས་པའི་ཆོས་ཐམས་ཅད་དབུ་མ་ཐལ་འགྱུར་བའི་ལུགས་དགག་བྱ་ཡིན་ཟེར་སྐབས་སུ་གོལ་ས་ཞིག་སླེབས་ཡོད་རེད་བ། གོལ་ས་ཡི་སྐོར་ལ་བསྡུས་བསྡུས་ཙམ་ཞུས་ན། མང་ཆེ་ཤོས་ཀྱིས་ག་རེ་ཟེར་དགོས་རེད་ཟེར་ན། ད་འདི་གོལ་ས་བཤད་པའི་སྐབས་སུ་ད་སྔ་རབས་པའི་ལྟ་བ་དང་ཧྭ་ཤང་གི་ལྟ་བ་དང་འདྲ་བསྡད་ཤག་ཧྭ་ཤང་གི་ལྟ་བ་དེ་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་དེ་འདྲས་བྱས་ནས་གསུང་མཁན་ཡོད་རེད། ཡིན་ན་ཡང་དེ་ཧྭ་ཤང་གི་ལྟ་བ་དང་གཏན་ནས་འདྲ་གི་མ་རེད། ཧྭ་ཤང་གི་ལྟ་བ་དང་གནམ་ས་ལྟ་བུའི་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན་ནི། ཧྭ་ཤང་གི་ལྟ་བ་ཟེར་དེ་སྤྱིར་བཏང་རྒྱ་ནག་པོ་གི་ད་ཧྭ་ཤང་གི་ལྟ་བ་ཡོངས་སུ་རྫོགས་པ་དེ་ནོར་བ་དང་འཁྲུལ་བ་དང་ཡང་དག་པ་མ་རེད་ཟེར་ན་གཏན་ནས་འགྲིག་གི་མི་འདུག་གཏན་ནས་འགྲིག་གི་མི་འདུག་འགྲིག་གི་མ་རེད་ལ། འགྲིག་གི་མེད་པ་ནང་བཞིན་ལྟ་བུ་ཡི་མདོ་ལ་སོགས་པ་ནི་རྒྱ་གར་འཕགས་པའི་ཡུལ་ནས་ནི་སློབ་དཔོན་དྷརྨ་བོ་དྷི་ནས་བརྒྱུད་པའི་གི་རིམ་པ་དེ་ཧ་ཅང་གི་ཟབ་པོ། རྒྱ་ནག་ལ་དངོས་སུ་གྲུབ་པ་ཐོབ་ནས་ཉམས་ལེན་བྱེད་སྟངས་ཀྱི་རིམ་པ། སློབ་དཔོན་བཟོད་པ་རྒྱ་ཆེ་ལ་སོགས་པ་དེ་ནས་བཟུང་སྟེ་ཧ་ཅང་གི་དར་བ་མང་པོ་ཡོད་རེད། ཡིན་ན་ཡང་དེ་འདྲའི་གི་ཟབ་མོ་གི་དོན་དེ་མར་བཤད་པའི་སྐབས་སུ་ཁ་ཤས་ཀྱིས་དེ་སྒྲ་ཇི་བཞིན་པ་བཟུང་ནས་ཁ་ཐུག་ནི་ཐ་སྙད་ཀྱི་ལས་འབྲས་ཀྱི་རྣམ་གཞག་དང་བྱང་ཆུབ་ཀྱི་སེམས་རྣམ་གཞག་ལ་སོགས་པ་ཆ་ཚང་བཀག་བཞག་འདུག་རེད་བ། ད་ལྟ་དཔེར་ན་ལྟ་བུ་གི་མདོ་འདི་ཚོ་ནང་ལོགས་ལ་དྲི་བ་དྲིས་ནས། སྔོན་གྱི་དུས་སུ་སློབ་དཔོན་གྱིས་ལྷ་ཁང་རྒྱག་ཡ་དང་སྐུ་གསུང་ཐུགས་རྟེན་བཞེངས་ཡ་འདྲ་བོ་དང་སྐོར་བ་འགྲོ་ཡ་འདི་ཚོ་ལ་དགེ་བ་མེད་ཟེར་གྱི་འདུག་དེ་གང་འདྲ་རེད་ཟེར་ནས་སློབ་དཔོན་བཟོད་པ་རྒྱ་ཆེ་ལ་རྒྱ་ནག་གི་རྒྱལ་པོ་གིས་དྲི་བ་དྲིས་པའི་སྐབས་སུ། ཁྱོད་སློབ་དཔོན་གྱི་གསུང་ལ་ཡིད་མ་ཆེས་ཡ་དང་དོགས་པ་ཟ་ཡ་དེ་ནོར་འཁྲུལ་རེད། དེ་ད་ག་རང་རེད། དེ་ཡང་འདོད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ཡང་ནི་མཐར་ཐུག་གི་གནས་ལུགས་དོན་ལ་འགྲིག་གི་རེད་ཟེར་ནས་ལན་ཁ་ཐུག་ཐུག་སུ་ཅིག་གནང་འདུག་བ། ད་དེ་དངོས་གནས་དབང་པོ་རབ་མཐར་ཐུག་པ་དེ་ཚོ་འདྲ་བོ་བྱས་ན་ད་དེ་འདྲ་ཡིན་གྱི་རེད་མ་གཏོགས། དེ་ཐད་ཀར་ཁོ་རང་དེ་འདྲ་སོང་བསྡད་ན་དངོས་གནས་ཀུན་རྫོབ་ཀྱི་བྱ་བ་མང་པོ་ཅིག་ཀུན་རྫོབ་ཀྱི་དགེ་བ་མང་པོ་ཅིག་ཏན་ཏན་ནི་བཀག་གི་རེད་བ། བཀག་གི་རེད་བ། དེ་ཡིན་དུས་སྦ་བཞེད་དེ་ཚོ་གི་གསུང་དེ་ཚོ་ནང་ལོགས་ལ་ད་ག་རང་སྔོན་གྱི་དུས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཞབས་བཞུགས་པའི་དུས་སུ་རྒྱ་ནག་པོ་ཧྭ་ཤང་ད་ནི་ཀ་མ་ལ་ཤཱི་ལའི་ཚར་བཅད་ས་གི་ཧྭ་ཤང་དེ་རེད། ད་ཧྭ་ཤང་ཚང་མ་མ་རེད། ཁོང་བོད་ལ་སླེབས་ནས་ཀུན་རྫོབ་ཀྱི་བྱ་བ་མང་པོ་ཅིག་འཕྲོ་བཅད་རེད་ཟེར་བ་རེད། ཀུན་རྫོབ་ཀྱི་བྱ་བ་མང་པོ་ཅིག་འཕྲོ་བཅད། བྱང་ཆུབ་སེམས་སྒོམ་ཡ་དང་ནི་ཕར་ཕྱིན་དྲུག་ལ་སོགས་པའི་ཉམས་ལེན་བྱེད་དུས་རིམ་པ་དེ་ཚོ་བཀག་འོང་དུས་ཙམ་པ་ལྟ་བ་མཐར་ཐུག་མ་རྟོགས་པའི་རྟགས་རེད་བ། དངོས་གནས་བྱས་ན་ལྟ་བ་གི་གནས་ལུགས་མཐར་ཐུག་དེ་ཇི་མ་ཇི་བཞིན་དུ་ག་ཚད་ཙམ་རྟོགས་སོང་ན་དེ་དང་མཐུན་པ་བྱས་ནས་ནི་ཀུན་རྫོབ་སེམས་བསྐྱེད་དང་སྙིང་རྗེ་ལ་སོགས་པ་གི་རིམ་པ་དེ་ལྟ་བ་རྟོགས་པའི་གི་ལག་རྗེས་ལ་བརྟེན་ནས་གོང་ནས་གོང་དུ་ཉི་མ་ནི་དཀར་གི་ཟླ་བ་བརྩེགས་པ་ནང་བཞིན་ཡང་རིམ་པ་བཞིན་དུ་ཡང་འཕེལ་འགྲོ་གི་རེད། དེ་འདྲ་གསུངས་འདུག་བ། ཡིན་ན་ཁོ་ཀུན་རྫོབ་དགེ་བའི་གི་ཆ་དེ་ཚོ་ཚང་མ་བཀག་ནས་ཧ་ལམ་མེད་ན་ད་ལས་འབྲས་དེ་ཚོ་ལ་ཧ་ཅང་གི་སྐུལ་འདེད་ཆེན་པོ་དེ་འདྲ་གནང་འདུག་བ། དེ་འདྲ་སོང་པར་དེ་འདྲ་བ་ཞིག་ལ་ཀ་མ་ལ་ཤཱི་ལ་གི་ཏག་ཏག་ཚར་བཅད་བཞག་དེ་ཚར་བཅད་གི་ཡོད་པ་དེ་བཤད་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ད་ཡིན་ན་ཡང་སྐབས་དེའི་སྐབས་སུ་དངོས་སུ་ཞབས་བཞུགས་པའི་ནི་ནུབ་ཕྱོགས་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་ནང་ལ་ཧ་ཅང་གསལ་ཁ་རེད་ཤག་ནུབ་ཕྱོགས་སངས་རྒྱས་ཡེ་ཤེས་ཀྱི་ནི་གཞུང་ནང་ལ་ཧ་ཅང་གི་གསལ་ཁ་རེད་ཤག་ནུབ་ཕྱོགས་སངས་རྒྱས་ཡེ་ཤེས་ཀྱི་བཤད་སྟངས་ནི་རྒྱ་ནག་པོ་ཧྭ་ཤང་གི་ལྟ་བ་གི་བཤད་སྟངས་ཀྱི་ཚན་རིག་གི་ཐོག་ནས་བསམ་བློ་བཏང་སོང་ན་ཕྱི་རྟགས་ཅིག་ཅར་བ་ལ་མདོ་ཡི་ཅིག་ཅར་བ་དང་སྔགས་ཀྱི་ཅིག་ཅར་བ་ཟེར། རྫོགས་ཆེན་གྱི་ཅིག་ཅར་བ་ཟེར་གཉིས་ཡོད་རེད། ད་ཡིན་ན་ཁོང་གི་བཤད་ཡ་དེ་ནི་མདོ་ཡི་ཅིག་ཅར་བ་གི་བཤད་སྟངས་རིམ་པ་གཅིག་རེད་བསྡད་འདུག་ཡིན་ན་ཡང་ཅིག་ཅར་བ་དེ་ཇི་ལྟར་སྒྲ་ཇི་བཞིན་པ་བཟུང་ནས་ད་དོན་ལ་མ་འགྲིག་ནས་དེ་ནི་ཀ་མ་ལ་ཤཱི་ལ་གི་ཚར་བཅད་བཞག་དེ་ཚར་བཅད་གི་ཡོད་པ་དེ་གཞུང་ཁོ་རང་ནང་ལ་ག་འདྲ་ཡོད་རེད་ཟེར་ན། དེ་ནས་དྷརྨ་དྷ་ར་ལ་སོགས་པ་ནས་རྒྱ་ནག་པོ་རྡོ་རྗེ་དྷརྨ་ཧྭ་ཤང་མ་ཧཱ་ཡ་ན་ལ་ཐུག་དེ་ནས་བོད་ཡུལ་དུ་བཙན་པོ་དང་དགེ་སློང་རྣམས་ལ་ཡོད་པ་ནི་གླང་དར་མའི་རིགས་ལ་བཙུན་པ་ཡེ་ཤེས་དབང་པོ་བར་ཆད་དུ་གྱུར་པས་མཚན་ཉིད་ཀྱི་སློབ་དཔོན་བརྒྱུད་པ་ནུབ། དེ་དག་གི་མདོ་གཞུང་གི་ཡི་གེ་དག་ཡོད་པ་དེ་དག་དང་ཀ་མ་ལ་ཤཱི་ལའི་རིམ་པར་བསླབ་པ་ལ་སོགས་པའི་དག་ཐེ་ཚོམ་ཆོད་པར་བྱས་ཏེ་ཕྱིས་སློབ་དཔོན་ལ་མི་གནས་པར་བྱ་བ་དང་གསུངས་ཤིང་། ཀ་མ་ལ་ཤཱི་ལའི་རིམ་པར་བསླབ་པ་ལ་ཟེར་གི་གོ་རིམ་བར་ཐག་གསུམ་དེ་རེད། གོ་རྒྱུ་གོ་རིམ་བར་པ་ནང་ལ་ཡོད་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་སྤངས་ནས་དེ་ལ་དཔྱད་པ་མ་བྱས་ནས་ཐད་ཀར་འཇུས་སོང་ན་ནི་དེ་ཕྱིན་ཅི་ལོག་ལ་གོལ་འགྲོ་གི་རེད་ད་ཟེར་ནས་ཧ་ཅང་གི་གསལ་ཁ་ཡོད་རེད། དེ་ནང་བཞིན་དུ་ཧྭ་ཤང་གི་ཐད་ཀར་དེ་འདྲའི་དཔྱད་པ་མ་བྱས་པ་དེ་ཐད་ཀར་དུ་སོང་ཡིན་ཙང་ནི་ཀུན་རྫོབ་ཀྱི་བྱ་བ་དེ་ཚོ་འཕྲོ་བཅད་ནས་ད་གདུལ་བྱ་དབང་པོ་ལ་རྣོ་རྟུལ་ལ་སོགས་པ་ལ་མ་ལྟོས་པའི་ཆོས་དེ་དེ་ག་ད་ག་རུ་སོང་ཡིན་ཙང་དེ་ནི་མ་འགྲིག་ནས་ཀ་མ་ལ་ཤཱི་ལ་གི་ཐེ་ཚོམ་ཆོད་པར་བྱས་ཏེ་ཕྱིས་སློབ་དཔོན་ལ་མི་གནས་པར་བྱ་བ་ཟེར་གི་ཕྱིས་ནི་རྒྱ་ནག་པོ་ཧྭ་ཤང་དེའི་རྗེས་སུ་མི་སྙེག་པ། དེའི་རྗེས་སུ་མི་འཇུག་པ་བ་དུས་སུ་བྱས་ནས་བཟོ་ཡོད་རེད་ཟེར་ནས་ཧ་ཅང་གི་གསལ་ཁ་རེད། རེད་བ། དེ་འདི་ཧྭ་ཤང་ཚང་མ་ཚར་བཅད་རེད་ཟེར་གཏན་ནས་ཞུ་གི་མ་རེད། ཧྭ་ཤང་གི་ལྟ་བ་ཚང་མ་ནོར་བ་རེད་ཟེར་ན་གཏན་ནས་ཟེར་གི་ཡོད་མ་རེད། སྐབས་དེའི་སྐབས་སུ་ཚར་བཅད་ས་ཧྭ་ཤང་ཁོང་གིས་ལྟ་བ་ཟེར་འདི་ཚིག་གི་སྦྱོར་ཚུལ་མཁས་ན་ཡང་ཚིག་གི་སྦྱོར་ཚུལ་ཤེས་ན་ཡང་དོན་དེ་ཁོ་རྟོགས་མི་འདུག་ཟེར། མ་རྟོགས་པ་དེ་ཁོ་རྗེས་སུ་ལས་ཀ་ལས་སྟངས་ལྟ་དུས་ཧ་གོ་འདུག་ཟེར་ནས། ད་ངས་ག་རེ་ཟེར་གོ། ཧྭ་ཤང་གི་ལྟ་བ་དང་མི་འདྲ་བའི་རྒྱུ་མཚན་གཅིག་དེ་རེད། རེད་བ། ཡང་དོགས་པ་ག་རེ་ཡོད་རེད་ཟེར་ན། ཁག་ཅིག་ག་རེ་ལབ་རེད་ཟེར་ན། ག་རེ་ལབ་རེད་ཟེར་ན། ཀུན་མཁྱེན་ཆེན་པོ་གི་གནས་ལུགས་ཚོ་རེད་བ། དེ་དུས་སློབ་དཔོན་ཆེན་པོ་ཧྭ་ཤང་གི་ལྟ་བ་དེ་དོན་ལ་དེ་འདྲའི་གནས་ཀྱི་རེད། ད་ཡིན་ནའང་དེ་དུས་ཀྱི་མི་དེ་ཚོ་དེ་དུས་སོང་རེད་བ། མི་དེ་ཚོ་གི་བློ་ལ་མ་ཤོང་བ་རེད་ཟེར་སྐབས་སུ་ཧྭ་ཤང་གི་ལྟ་བ་ལ་བསྔགས་པ་བརྗོད་བྱ། གནས་མེད་ཀྱི་ལྟ་བ་དེ་ཧྭ་ཤང་དང་འདྲ་འདྲ་རེད་དེ་བྱ། དེ་ཡིན་དུས་སྔ་འགྱུར་གྱི་ལྟ་བ་དེ་ཚོ་ཧྭ་ཤང་གི་ལྟ་བ་ཡིན་དོན་ལ་གནས་ཀྱི་ཡོད་པ་དེ་ཀུན་མཁྱེན་ཆེན་པོ་ཞལ་གྱིས་བཞེས་འདུག་ཟེར་དེ་འདྲ་གསུང་དགོས། འོ་ད་དེ་ནས་བླ་མ་མི་ཕམ་གྱིས་ཧྭ་ཤང་གི་ལྟ་བ་དེ་ལ་ག་རེ་ཟེར་དགོས། ཕྱི་རྟགས་གནས་ལུགས་རྟོགས་པའི་ལྟ་བ་དེ་ལ་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་གཉིས་བཞག་ནས་ཧྭ་ཤང་ལ་སོགས་པ་དེ་ཕྱིན་ཅི་ལོག་མདོ་རྒྱུད་ཀྱི་དེ་ཚོ་ནང་གསུངས་པ་ནང་བཞིན་དུ་རེད་བ། མངོན་ཞེན་ལྔ་ཡོད་རེད་བ། ཨ་ནི་དངོས་ལྟ་འཛིན་པ་རྣམ་པ་ལྔ། སྤོང་བའི་རང་གི་མཚན་ཉིད་དོ་ཟེར་ཁ་ཐུག་དེ་ལ་མངོན་ཞེན་ལྔ་ནང་ནས་ཁོ་རང་གི་མངོན་ཞེན་ཅིག་རེད་དེ་བཞག་དོན་ལ་ཁོ་ལྟ་བ་མཐར་ཐུག་ཏུ་རྟོགས་མི་འདུག་ཟེར་ནས། ཨ་ནི་ལྷག་མཐོང་གསལ་བའི་ཆ་མེད་པར། མཚོ་གཏེར་རྡོལ་བཞིན་མཐའ་མ་གནས་ཟེར་ངེས་ཤེས་རིན་པོ་ཆེའི་སྒྲོན་མེ་ནང་གསུངས་ཡོད་རེད་བ། དུས་སུ་བྱས་ནས་ཧྭ་ཤང་གི་ལྟ་བ་ཞེ་པོ་ཅིག་ཕར་བཀག་ཡོད་རེད། དུས་སུ་རེད། དེ་འདི་ད་དེ་ནི་བར་འགལ་འདུ་སླེབས་བསྡད་ཡིན་དུས་ཟེར་དེ་ནི་མང་པོ་ཞིག་ཨ་ནི་གོ་བ་ལེན་དགོས་རེད། ཡིན་ན་ཡང་དེ་ནི་བར་ལ་འགལ་འདུ་གཏན་ནས་ཡོད་མ་རེད། ཀུན་མཁྱེན་ཆེན་པོ་གི་གསུང་སྟངས་དེ་ག་རེ་རེད་ཟེར་ན། སྐབས་དེའི་སྐབས་སུ་ཧྭ་ཤང་ཟེར་དེ་སྤྱིར་བཏང་མཁས་པ་རེད་འདུག་མཁས་པ་ཡིན་པ་ཙམ་གྱིས་ལྟ་བ་རྟོགས་པའི་ཁྱབ་པ་ཡོད་མ་རེད་བ། དཔེར་ན་ང་ཚོ་འདྲ་ཡོད་ན་དབུ་མའི་གི་ལྟ་བ་འདི་དང་འདི་འདྲ་རེད་ཟེར་ན་ད་ལྟ་བཤད་ཤེས་ཀྱི་འདུག་བ། ང་ནི་སྔོན་གྱི་དུས་སུ་ནན་ཏན་དེ་ཚོ་ཡང་དབུ་མའི་གི་ལྟ་བ་དང་ཐེག་པ་ཆེན་པོ་གི་ས་ལམ་གྱི་རིམ་པ་དེ་ཚོ་འདི་འདྲ་འདི་འདྲ་ཟེར་ནས་གཞན་ལ་བཤད་ཡིན་ཙང་ཁོ་ལ་ཐོས་སྒྲོག་ཟེར་མིང་དེ་འདྲ་ཐོབ་པའི་རྒྱུ་མཚན་ད་ག་རང་རེད་བ། ཐོས་སྒྲོག་རང་རེད་མ་གཏོགས་རྗེས་སུ་མཐུན་པ་ཙམ་ཡང་སྒྲུབ་གི་མ་རེད། དེ་ཡིན་དུས་ད་གྲགས་པ་ཡང་རྗེས་སུ་མཐུན་པ་ཙམ་ཡང་མི་སྒྲུབ་པས་གསུངས་འདུག་བ། བྱས་ཙང་ཁོ་ལ་ཐོས་སྒྲོག་ཟེར་འདུག་དེ་ནང་བཞིན་ཧྭ་ཤང་གི་ཅི་ཀྱང་གནས་ལུགས་དེ་ཨ་ནི་ཡོད་པ་མ་རེད། མེད་པ་མ་རེད། གཉིས་ཀ་མ་རེད། གཉིས་མེད་མ་རེད་ཟེར་ནས། ཁ་ཐུག་ཚིག་དེ་འདྲའི་བརྗོད་ཤེས་པ་ཙམ་མ་གཏོགས་ལག་ལེན་ལ་ཁོ་ཏག་ཏག་འདེབས་མི་ཤེས་མཁན་ཅིག་ཡིན་པ་དེ་ཀུན་རྫོབ་ཀྱི་དགེ་བའི་བྱ་བ་དེ་ཚོ་འཕྲོ་བཅད་བཞག་རྟགས་མ་རྟོགས་པའི་གང་ཟག་ལ་ཀུན་རྫོབ་ཀྱི་དགེ་བ་འཕྲོ་བཅད་སོང་ན། ནི་གུ་རུ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ལས་ག་རེ་གོ་ལྟ་བ་ནམ་མཁའ་ལས་མཐོ་ཀྱང་ལས་རྒྱུ་འབྲས་བར་ཤེད་ལས་ཀྱང་ཟབ་ཟེར། དེ་འདི་ལས་རྒྱུ་འབྲས་དེ་མེ་ལྟར་དུ་སྲུང་དགོས་རེད་ཟེར་གི་རེད་བ། ལས་རྒྱུ་འབྲས་དེ་མེ་ལྟར་དུ་སྲུང་དགོས་རེད་ཟེར་གི་རེད་བ། དེ་འདི་ལས་རྒྱུ་འབྲས་གལ་སྲིད་རང་གི་ལྟ་བ་ཇི་མ་ཇི་བཞིན་མ་རྟོགས། ལྟ་བའི་མ་རྟོགས་ནས་ལྟ་བའི་རྗེས་སུ་ད་རུང་ཚིག་རིས་ཇི་མ་ཇི་བཞིན་སྤྱོད་པ་དེའི་རྗེས་སུ་ཤོར་སོང་ན། དེ་ནི་ལྟ་བ་དེ་མཐར་ཐུག་དོན་ལ་མ་རྟོགས་གི་ཡོད་པ་དེ་ཧ་གོ་ཐུབ་རེད་བ། དེ་ཡིན་དུས་ཀུན་མཁྱེན་ཆེན་པོ་གི་རྟོགས་པ་དེ་ག་རེ་རེད་དེ་ཡོད་རེད་ཟེར་ན། ཧ་ཤང་གི་ཚིག་གི་ནང་ལོགས་ནས་ཡོད་པ་མ་རེད། མེད་པ་མ་རེད། གཉིས་ཀ་མ་རེད། དོན་ལ་གང་ཡང་གྲུབ་གི་མ་རེད། དེ་འདྲའི་ཟེར་གི། ཚིག་གི་དེ་འདྲའི་བརྗོད་པ་ནང་བཞིན་དུ་དོན་ལ་ད་རུང་དེ་འདྲ་གནས་གི་རེད། ཡུལ་གྱི་ངོས་ནས་དེ་འདྲ་གནས་གི་ཡོད་པ་དེ་གསུང་དགོས་རེད་བ། ཀུན་མཁྱེན་མི་ཕམ་རྒྱ་མཚོ་དེ་ཡུལ་གྱི་ངོས་ནས་དེ་འདྲ་གནས། ཁོ་གི་བཤད་པ་གི་ཚིག་དེ་བཤད་པ་ནང་བཞིན་ཡུལ་གྱི་ངོས་ནས་དེ་འདྲ་གནས་གི་ཡོད་ན་ཡང་། ཡིད་ཀྱི་ཁོ་རང་ངོས་ནས་གཙོ་བོ་གཏོང་བའི་སྐབས་སུ་ཧ་ཤང་ཁོ་རང་གི་རྟོགས་མེད་ཡིན་ཙང་། ཧ་ཤང་གི་ལྟ་བ་དེ་ཡིད་ཀྱི་ངོས་ནས་དགག་པ་གཅོད་པ་རེད། ཀུན་མཁྱེན་ཆེན་པོ་གི་རྟོགས་པ་བཤད་དེ་ཡུལ་གྱི་ངོས་ནས་རྟོགས་པ་བཤད་པ་རེད། དཔེར་ན་སྒྲ་མི་རྟག་པ་མ་རྟོགས་མཁན་ཞིག་གིས་ཁ་རོག་སྒྲ་མི་རྟག་པ་རེད་ཟེར་ན། ཁོ་རང་མི་རྟག་པ་རེད་ཟེར་ཡ་ནང་བཞིན་དོན་ལ་ཏག་ཏག་གནས་བསྡད་རེད་བ། ཐ་སྙད་ཙམ་དུ། ནི་དེ་ནང་བཞིན་དུ་ནི་ག་རེ་ཟེར་དགོས། སྒྲ་མི་རྟག་པ་རང་གིས་མ་རྟོགས་ནས་སྒྲ་རྟག་པ་འཛིན། རྟག་པ་འཛིན་པའི་གི་ལས་ཀ་མང་པོ་ཅིག་ལས་བསྡད་སོང་ན། ཁོ་ཁ་གིས་སྒྲ་མི་རྟག་པ་ལབ་སོང་ན། དོན་ལ་ཁོ་སྒྲ་མི་རྟག་པ་རྟོགས་མེད་པ་དེ་ཁོ་ག་རེ་དགོས། ཅི་བྱེད་མ་ལྟོས་ཅི་ལས། ཁོ་ལས་ཀ་ལས་སྟངས་ལ་ལྟོས་ནས་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དགག་པ་གཅོད་ཡིན་དེ་ཡིད་དཔྱོད་ཀྱི་ངོས་ནས་དགག་པ་གཅོད་པ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་བསྟོད་པ་མཛད་དེ་ཡུལ་གྱི་ངོས་ནས་དོན་ལ་དེ་འདྲའི་གནས་ཀྱི་ཡོད་པ། དེ་ཡིན་དུས་དེ་གཉིས་དགོངས་པ་འགལ་མེད་རེད། དེ་ཡིན་དུས་ཧ་ཤང་གི་ལྟ་བ་ལ་སོགས་པ་དང་ཡང་འདྲ་གི་མ་རེད་ཟེར་ནས། ད་གོ་ས་གཙོ་བོ་དེ་དེ་ནས་མར་མང་པོ་ཅིག་གོ་འགྲོ་གི་རེད། གཅིག་རེད། གཉིས་པ་དེ་ག་རེ་ནས་གོ་འགྲོ་གི་རེད་ཟེར་ན། ཡ། དེ་ནས། མང་ཆེ་ཤོས་ལྟ་བ་རྟོགས་པའི་སྐབས་སུ་ནི་དཔེར་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་ཤུགས་ཆེ་རུ་སླེབས་ཀྱི་རེད། ནི་སེམས་ཅན་ལ་སྙིང་རྗེ་ཤུགས་ཆེ་རུ་སླེབས་ཀྱི་རེད། དེ་འདི་སེམས་ཅན་དགག་བྱ་བཟུང་ནས་སེམས་ཅན་ཁོ་རང་ངོ་བོ་མ་གྲུབ་པ་གཞི་མེད་རྩ་བྲལ་གཏན་ལ་ཕབ་ན། རྗེས་སུ་ལྟ་བ་རྟོགས་པའི་ལག་རྗེས་ལ་སེམས་ཅན་དེ་ཚོ་སྙིང་རེ་རྗེ་ཟེར་ནས་སྙིང་རྗེ་དེ་ག་འདྲས་སུ་སྐྱེ་གི་རེད། དེ་འགལ་གི་རེད་བ། རེད་བ། ཡང་སྙིང་རྗེ་སྐྱེ་ས་ཞིག་ལ་སེམས་ཅན་ཡོད་པ་གཞི་བཞག་བྱས་ནས་སྙིང་རྗེ་སྐྱེ་གི་རེད་བ་ཟེར་དེ་འདྲས་ཟེར་བསྡད་ཀྱི་འདུག་བ། དེ་གཏན་ནས་མ་རེད། དོན་ལ་སེམས་ཅན་ཟེར་དག་གཏན་ནས་མ་གྲུབ་ན་ཡང་། ཐ་སྙད་འཁྲུལ་པའི་སྣང་ངོར་ཙམ་སེམས་ཅན་འདི་ཚོ་མེད་ན་ཡང་ཡོད་སྣང་སྐྱེས་ནས་ཁོ་རང་ཚོ་གི་ཡོད་པ་འཛིན། ཡོད་པ་འཛིན་པའི་དབང་གིས་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ཞིག་མྱོང་ཡིན་ཙང་། ཨ་ནི་འཁྲུལ་པའི་སྣང་ངོར་ཙམ་ལ་ཡོད་པའི་སེམས་ཅན་ལ་སྙིང་རྗེ་སྐྱེས་པ་ཙམ་རེད་མ་གཏོགས་སྤྱིར་སེམས་ཅན་ལ་སྙིང་རྗེ་སྐྱེས་པ་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྟ་བ་དང་སྤྱོད་པ་དེ་གཉིས་ལ་འགལ་བ་གཏན་ནས་ཡོད་མ་རེད། ལྟ་བ་དོན་དམ་པར་མེད་པ་ནང་བཞིན་དུ་ཐ་སྙད་དུ་སྙིང་རྗེ་སྐྱེས་ཏེ་འཁྲུལ་པའི་སྣང་ངོར་ལ་སྙིང་རྗེ་སྐྱེ་བ་ཙམ་རེད། འཁྲུལ་པའི་སྣང་ངོར་ཡོད་རེད། འདྲེ་བཞིན་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོར་བྱས་བདག་ནི་སྨྲ་བར་བྱེད་ཟེར་ཏེ། འཇིག་རྟེན་འཁྲུལ་པའི་སྣང་ངོར་ཙམ་ཡོད་པ་ཙམ་ལ་དགོངས་ནས་ནི་སྙིང་རྗེ་དང་བྱང་ཆུབ་སེམས་དང་ད་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ལ་དང་རིམ་པ་ཚང་མ་དུས་གཅིག་ནས་འགྲོ་གི་རེད། དེ་འདི་ཀུན་རྫོབ་ཀྱི་ཆོས་ལ་སོགས་པ་སྐུར་འདེབས་དུ་ཐལ་བའི་གི་ཐལ་བ་དེ་འདྲའི་གི་ལྟ་བ་ལ་གོ་བའི་གི་གོ་བ་ལ་སོགས་པ་གོ་བ་ལ་སོགས་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་ཟེར་ནས། ད་ཕལ་ཆེར་ཨ་ནི་གོ་ས་དང་བཅས་པ་དེ་རིང་གི་གཏམ་བཤད་འདི་འདི་ནས་མར་མཇུག་བསྡུ་བ་ཡིན། ད་དེ་ནས་ངའི་སྒང་ལ་ད་ཅི་ལུང་འདྲ་དྲངས་རིགས་པ་འདྲ་བཤད་ག་བྱེད་དེ་ཡིན་དུས་ཅི་ཡང་། ཨ་ནི་རྒྱ་གཞུང་དང་དེ་ནང་བཞིན་དུ་པེ་ཅིན་མཁས་པ་དང་དེ་ནི་ང་ཚོ་དབུ་མ་ང་ར་དང་ཕྱི་ར་ལ་སོགས་པའི་གི་གསུང་དོན་དེ་ཚོ་གི་ཐོག་ལ་མི་འགྲིག་པ་དང་ནོར་བ་དང་འགལ་བ་ལ་སོགས་པ་ག་རེ་ཡོད་ན་ཐམས་ཅད་དེ་རྒྱལ་བ་སྲས་དང་བཅས་པ་ལ་ནི་ཐག་པ་ནས་ནི་མཐོལ་ཞིང་བཤགས་པ་དང་། གལ་སྲིད་འདི་ནས་ནི་བཤད་པ་འདི་ལ་དགེ་བ་ཅུང་ཟད་ཙམ་ཡོད་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གཙོ་བོ་གྱུར་པའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་ནི་དོན་གྱིས་ནི་ང་རང་གི་འདི་ནས་ཡང་མཆོད་པ་ཕུལ་བ་ཡིན་ཟེར་འདྲ་བོ་ཞིག་འོ་དུས་ཟིན། ད་དེ་རིང་ཕལ་ཆེར་བཤད་སྟངས་ཀྱི་རིམ་པ་དུས་ཟིན་ན་མཐའ་དམ་བཅའ་ཡིན། ལགས་སོ། དེ་ནས་འདི་ནས་མར་ག་རེ་ཟེར་རེད་གོ། དྲི་བ་སྐོར་གྱི་ཐོག་ལ་དྲི་བ་དང་པོ་ནས་དྲིས་བཞག་འདུག་ལ། ད་དེ་ཚོ་ལ་ལན་དུ་རྒྱུ་ཙམ་མ་ཞུས་ཆོག་པ་བྱེད།